ཧེ་ལོ་ནམ་སྟེ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡོད་རེད། ཨ་ནི་ཨ་ཅག་དི་པི་ཀ་ཡང་བདེ་པོ་བསྡད་ཀྱག་ཡིན། ད་ལྟ་ང་ཨ་མ་པཱ་ལགས་ཀྱི་ནང་སླེབས་བསྡད་ཡོད། ཨ་ནི་ད་ལྟ་བལ་ཀོ་ནི་ཨེ་རི་ཡ་ལ་བསྡད་ཡོད། དེ་ལ་མི་འདུག་ཝའིབ་ཡོད་སྙིང་རྗེ་མོ་ཞིག་འདུག་ད་ཕྲོན་ཊི་བིའུ་ཏིས་སྟོན་གོ། ཕྲོན་ཊི་བིའུ་ཏིས་སྟོན་གོ། རྣམ་པ་ཚོ་ལ་ཨ་ཅག་དི་པི་ཀ་ག་པར་བསྡད་བསྡད་ཡོད་མེད། ད་སྙིང་རྗེ་མོ་དང་། ག་ནི་སྙིང་རྗེ་མོ་འདུག་ད་རིང་གནམ་གཤིས་ཏིས་འདི་འགྲོ་རེད་ད། ཨ་ནི། ད་རྣམ་པ་ཚོས་ནོ་ཊིས་བྱས་ཡིན་ས་རེད། ད་ལྟ་ཟླ་བ་འདི་ལ་མི་འདུག་རྒྱ་གར་སྐྱེ་དམན་མང་ཆེ་མི་འདུག་གི་རིན་ཅུ་ཌི་གྱོན་འགྲོ་བསྡད་འདུག་ད་ལྟ་ཧིན་དུ་ཁ་ཆེ་སཱ་ཝན་མ་ཧི་ན་ལབ་ཞིག་འདུག་འོ་འདི་ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་བེ་སིག་ལི་སཱ་ཝན་མ་ཧི་ན་ལབ་ན་ཤིབ་ཇི། ང་ཚོ་ཅིག་ལྷ་ཤིབ་ཇི་ཡོད། ཤིབ་ཇི་དང་རི་ལེ་ཊེཌ་རེད། བེ་སིག་ལི་ག་རེ་ལབ་ཡོད་ལབ་ན། ཤིབ་ཇི་པར་ཝ་ཏི་མ་ཏཱ་མ་ཐུག་སྔོན་ལ་ཡ། པར་ཝ་ཏི་མ་ཏཱ་མི་འདུག་ཤིབ་ཇི་ཆེད་དུ་མི་འདུག་ལོ་12། ཀམ་པི་ལིཊ་ལོ་12་མི་འདུག་ཏ་པ་སྱ་བྱེད་རེད་ལབ་ར། ཨ་ནི་ལོ་12་ནེག་སི་ཨ་ནི་ཤིབ་ཇི་ཨིམ་པི་རེས་བྱས་ནས་ཨ་ནི་པར་ཝ་ཏི་མ་ཏཱ་ལ་དར་ཤན་སྤྲད་རེད། ཨ་ནི་ཁོང་གཉིས་ཕའི་ནལ་ལི་དེ་དུས་ཐུག་རེད་ར། ཨ་ནི་ཁོང་གཉིས་ཐུག་ཡ་ཅིག་ཟླ་བ་འདི་ག་རེ་ལབ་ན་སཱ་ཝན་མ་ཧི་ན་ལ་ཐུག་རེད། ཨ་ད་སཱ་ཝན་མ་ཧི་ན་འགྲོ་བསྡད་རེད། འོ་བྱས་ནས་ལོ་རྟག་པར་རེ་ཞིག་མི་འདུག་སཱ་ཝན་མ་ཧི་ན་འདི་ཏིས་ཨིམ་པོར་ཊེན་སི་ཡོད་ཤག་འོ་ར་ཧིན་དུ་ཆེད་དུ། ད་འདི་ཟླ་བ་འདི་ལ་བེ་སིག་ལི་ག་རེ་བྱེད་ཀྱི་ཡོད་ལབ་ན་སྐྱེ་དམན་ཡིན་ན་མི་འདུག་མེ་ཧན་དི་རུ་བྱེད་ཀྱི་རེད་ལག་པ་ལ། ཨ་ནི་ཅུ་ཌི་གི་རིན་ཀ་ལར་ཁ་ཅིག་ཅུ་ཌི་གྱོན་གྱི་རེད། ཨ་ནི་ཨ་ཅག་དི་པི་ཀ་ཡང་ལག་པ་ལ་མེ་ཧན་དི་བྱས་བཞག་ཡོད། ད་དང་དགོང་དག་རང་བྱས་ཡོད་མེ་ཧན་དི་འདི། ཌི་ཛའིན་ཡག་པོ་འདུག་ན་ང་ལ་ཀོ་མེན་ཊི་བྱེད་རོགས་གནང་ང་། ཨར་ཊིསི་ཨ་ཅག་དི་པི་ཀ་རྒྱབ་ལ་ཡང་ཌི་ཛའིན་རྫུན་མ་བཟོས་བཞག་ཡོད། ཨེ་འདྲ་འདྲ་ཞིག་མཐོང་གི་རེད། ཌི་ཛའིན་སིམ་པལ་ཅིག་བྱས་ཡོད་ར། ང་ད་སྙིང་རྗེ་མོ་མཐོང་སོང་ཌི་ཛའིན་འདི་ར། ཨ་ནི་རའིཊ་སའིཌ་ལ་བྱས་མེད་ག་ཅི་ལབ་ན་ལེཕ་ལག་པ་ཡི་ད་ང་ཌི་ཛའིན་བཟོ་ཐུབ་ཀྱི་མ་ར། ལག་པ་གཞན་པ་ལ་ཌི་ཛའིན་བྱས་ཡོད་བྱེད་ཀྱི་དེ་ལ་ཤ་གུན་ཁ་ཅིག་ཏིས་གྱོན་ཤག་ད་མེ་ཧན་དི་མཉམ་དུ་ཨ་ཅག་དི་པི་ཀ་ཡི་ད་གི་རིན་ཅུ་ཌི་ཡང་གྱོན་སླེབས་ཡོད། ཨ་ཅག་དི་པི་ཀ་ཏིས་ལག་པ་ཆེན་པོ་ཡོད་ར། འདི་ཤོང་གི་མ་རེད་ཡག་པོ་ཅིག་ར་ཨི་ཟི་ལི། ཨ་ནི། ལག་པ་ལ་ཝེ་སི་ལིན་ཏིས་བྱུག་ཝེ་སི་ལིན་ཏིས་བྱུག་ན་ཤོང་གི་རེད་བསམ་གྱི་འདུག་མ་ཤོང་ན་ཡང་ཨི་ཟི་ཨི་ཟི་བྱེད་ཡ་རེད་ད་ནི། འདི་མི་འདོད། ཨོ་བྷའི་ས་ཧབ། ཅིག་ཆགས་སོང་ངས་ཆགས་ཀྱི་རེད་བསམ། དཀོན་མཆོག་མཁྱེན། ད་ཁ་ཅིག་ཨི་ཟི་བྱུག་དགོས་ཟེར་ཕལ་ཆེར། སི་ཊྲ་གལ་རེད་ད། ཝེ། སག་སེས་ཕུ་ལི་གསུམ་གྱོན་ཡིན། ཨ་ནི་གཅིག་ད་དེ། ཆགས་ས། ཤེལ་སྒོ་ཅིག་འདི་ཡོད་འདི་ཡོད་འདི། ན་ཟུག་ལ་ཡོད་ང་ཚོ་ཧིན་དི་ཐོན་ནས། ཝེ་སི་ལིན་ཁར་དེ་ལ་སྣུམ་ཡོད་འདུག་ཝེ་སི་ལིན་འདི་འདི་གས་མི་འདུག་ཞག་རྩི་མི་འདུག་འདི་ལ། སྣུམ་ཡག་གི་རེད་བསམ་གྱི་མི་ད། གལ་སྲིད་ལག་པ་རློན་པ་བཟོས་མི་འདུག་ཨི་ཟི་བྱུག་ན་ད་ལམ་སང་རེད་འདི། དེ། གལ་སྲིད་ངས་འདིའི་སྔོན་ལ་སྐོར་སྣུམ་བྱུགས་ན་མི་འདྲ། ཨ་ནི། ཅུ་ཌི་གཅིག་ཆགས་ཡོད་མ་རེད་ད། དེ། ཕའི་ནལ་ལི། ཨ་ཅག་དི་པི་ཀ་ཡང་ཅུ་ཌི་གྱོན་ཚར་ཡིན། སཱ་ཝན་མ་ཧི་ན་ཅིག་མེ་ཧན་དི་ཡང་བྱུགས་ཚར་ཡིན། ནེལ་པེན་ཊི་ཏིས་བྱུག་གོ། ད་ལྟ་ངའི་འགྲམ་ལ་སི་ཀིན་ཀ་ལར་ཁ་ཅིག་ནེལ་པེན་དང་ལའིཊ་པར་པལ་ཀ་ལར་ཁ་ཅིག་ནེལ་པེན་བྱུག་ག་འདི་བྱུག་ག་ཀོ་མེན་ཊི་བྱས་ན་འགྲིག་གི་རེད། ཀ་ལར་དང་ངེད་ཅག་སྙིང་རྗེ་མོ་མཐོང་གི་འདུག་ར། ཡིན་ནའི་ད་ལྟ་ང་སི་ཀིན་ཀ་ལར་ཅུས་བྱས་ཡིན། ནོར་གྱོ་ཅུས་བྱས་ན་ང་ལ་ཀོ་མེན་ཊི་བྱེད་རོགས་བྱེད་ཡ་སྐུ་མཁྱེན། སི་ཊྲ་གལ་རེད་ད། དུས་ཚོད་རིང་པོ་འགྲོ་སེ་འདྲི་འགྲོ་མ་ཆུན་ར། འདི་ཀ་ལར་ཡག་གི་རེད་བསམ་གི་འདུག་ང་ནེལ་པེན་འགྲོ་བྱེད་དགའ་བོ་མེད་ར་མ་ཟིན་ང་། ཨ་འདྲ་རེད་ད་ཀ་ལར་འདི། འདི་ཡག་གི་རེད་བསམ་གི་འདུག་པར་པལ་ཀ་ལར་འདི་ཨ་མ་ལ་སྤྲད་ང་། འདི་ཀ་ལར་འདི་སྙིང་རྗེ་མོ་འདུག་ད་ང་ཚོའི་ཤིབ་ཇི་དང་པར་ཝ་ཏི་ལོ་12་ནེག་སི་ཐུག་རེད་ལབ་འོ་ད། ཨ་ནི་ཧོན་ཕྱིན་ནས་ང་ཚོ་སཱ་ཝན་མ་ཧི་ན་འདི་ཧིན་དུ་ཆོས་ནང་ལ་ཡོད་ཨིམ་པོར་ཊེན་སི་བྱ་བ་རེད་ཡ། ཨ་ནི་ཨི་མེ་ཇིན་བྱེད་དུ་ལོ་12་ནེག་སི་ལོ་12་ཏ་པ་སྱ་བྱེད་རེད། ཨ་ནི་གཞི་ནས་ཤིབ་ཇི་ར་རེད། འདི་རེད་ད། རིང་ཕིང་གར་ལ་ཨ་ཅེ་ཡི་ལབ་ཟེར་ཤོད་དེ། ཨར་ཙ་ཉོ་ཞིག་འདུག་འདི་ཌི་ཛའིན་འདི་མེ་ཏོག་མེ་ཏོག་ཊའིཔ་འདྲ་ཞིག་ད་འདི་ཏིས་མི་དེ་སིམ་པལ་འདྲ་ཞིག་ཡོད་རེད། བུ་མོ་ཡང་དེ་ཚོ་འདི་ཆུ་ཡོད་རེད་ཡ་མང་ཆེ། ང་ད་མེ་འདི་འདི་ལ་ཡོད་སེམས་པ་ཤོར་སོང་ནི་འོར་ལ། གཅིག་ང་ཚོ་འདི་ལ་ཡོད་ལ་སྲོལ་ཅིག་ཡོད་རེད། གལ་སྲིད་མི་འདོད་མེ་འདི་མི་འདོད་ཌརཀ་ཀ་ལར་སྟོན་ན་མི་འདོད་ཨ་ནི་ཁྱོ་ག་ཡོད་མི་འདོད་བརྩེ་བ་ཡོད་ཡོད་ལ་འདྲ། གཅིག་ལ་སྲོལ་གཅིག་ཡོད་རེད། ཨ་ནི་ལ་སྲོལ་གཉིས་པ་འདི་ག་རེ་ཡོད་ལབ་ན་གལ་སྲིད་མི་འདོད་མེ་འདི་ཀ་ལར་ཌརཀ་སྟོན་ན་མི་འདོད་ས་སུ་མ་ཡོད་ཁྱོ་ག་ཞིག་ཨ་མ་ཡོད་མི་འདོད་བརྩེ་བ་ཡོད་ཡོད་ལ་འདྲ། འོ་འདི་ལ་སྲོལ་གཉིས་ཡོད། ད་ངས་ག་ཅི་ཌརཀ་མེ་འདི་འདུག་མི་འདུག་ང་ལ་ཀོ་མེན་ཊི་བྱེད་རོགས་གནང་ཨ་སྐུ་མཁྱེན་ལབ་བྱ། མཉམ་དུ་ངའི་ཨ་མ་ཡང་མེ་འདི་མཆོད་ཡ་ཡོད་དགོས་ཡོད་ར། ཨ་ནི་དང་པོ་ཚེ་ལ་ངའི་ཨ་མ་ལ་ཡང་མེ་འདི་མཆོད་ཡིན། ཨ་ནི་ང་ཊ་རའི་བྱེད་ཀྱི་ཡོད། ང་ག་དུས་མི་འདོད་ཨ་མ་ནང་སླེབས་ན་མི་འདོད་ཨ་མ་ལག་པ་ལ་མེ་འདི་མཆོད་ཀྱི་ཡོད། ཨ་མ་སྙིང་རྗེ་འདི་ག་ཌི་ཛའིན་འདྲ་བཟོས་ཤེས་ཀྱི་མ་ར། ཨ་ནི་ཨ་ཅག་དེ་བི་ག་ཡང་མི་འདོད་གཡོ་སྒྱུར་འདྲ་བྱོས་ང་ཡང་མི་འདོད་ཌི་ཛའིན་ཡག་པོ་ད་བཟོས་ཤེས་ཀྱི་མེད་ནི། ཡིན་ན་ཡང་མི་འདོད་ནེཊ་ནས་ལྟ་ནས་ཏིས་ཡང་ཌི་ཛའིན་སིམ་པལ་ལ་འདི་སྟོན་གྱི་ཡོད། ཨ་ནི་ཧོན་དེ་མ་མི་འདོད་ཨ་མ་ལ་ཅུས་བྱེད་ཀྱི་ཡོད། ཨ་ནི་ཧོན་དེ་བྱེད་ཀྱི་ཡོད་ཨ་མ་ཆེད་དུ་ར། ཨ་ནི་ཧོ་ཡ་འདི་བི་ཌི་ཡོ་བརྒྱུད་ནས་ངའི་རྣམ་པ་ཚོ་མཉམ་དུ་ནོ་ལེཇ་ཆུང་ཆུང་ཞིག་ཤེར་བྱེད་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ད་བི་ཌི་ཡོ་འདི་དེ་ག་རང་མཚམས་བཞག་ངའི་ཨ་མ་ཡི་ས་དང་ཅིན་ང་ལ་སྐད་རྒྱག་དེ་ཁ་ལག་ཟ་ཤོག་ཁ་ལག་ཟ་ཤོག་ལབ་འདྲ། ཨ་ནི་བི་ཌི་ཡོ་འདི་སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་གནང་ང་། བོད་པ་རོགས་པ་ཚོ་མཉམ་དུ་ཤེར་བྱེད་རོགས་གནང་ང་། ཨ་ནི་མགྱོགས་པོ་རང་ཐུག་གོ་ནེགསི་བི་ཌི་ཡོ་ནང་ལ། Till then, take care, bye bye. ངའི་ཨ་མ་མེ་འདི་ཡོད་དགོས་ཕྱིར་ར། འོན་ཅི་ནས། དང་པོ་ཚེ་ལག་པ་ལ་ཆུན་པ། ད་ལྟ་ཏིས་རྐང་པ་ལ་ཡང་ཆུ་ཤའོ་བསམས། ད་ལྟ་ང་འགྲོ་ཡ་འབའ་ཏིས་བྱས་ནས།